གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། ང་ལས་རིམ་གཙོ་གཉེར་བ་རིག་འཛིན་ཡིན། ང་ཚོ་ད་རིང་གི་སྐུ་མགྲོན་དེ་ཡུ་རོབ་རྒྱལ་ཁབ་སུད་སི་ནང་གནས་སྡོད་གནང་མཁན་བདེ་ཆེན་ཤག་གྲགས་གསལ་ལགས་ཡིན། ཁོང་ནི་ནང་ཆོས་ཀྱི་ཞལ་འདོན་དང་སྔགས་སོགས་དབྱངས་ཀྱི་ཐོག་ནས་སྟོན་གནང་མཁན་སྙན་གྲགས་ཅན་ཞིག་ཡིན་ཞིང་། ད་ལྟ་ཕན་ཞལ་འདོན་གྱི་ཆོས་དབྱངས་འོད་སྡེར་བདུན་ཙམ་བཏོན་གནང་ཡོད་པ་མ་ཟད། འཛམ་གླིང་གི་ས་ཁུལ་གང་ས་ལ་ཆོས་དབྱངས་ལེན་གནང་འདུག་དུས་མཚུངས་ཁོང་གིས་བོད་ནང་དང་བཙན་བྱོལ་ནང་གི་བོད་མི་ཚོའི་འཕྲོད་བསྟེན་དང་ཤེས་ཡོན། དེ་བཞིན་སྤྱི་ཚོགས་བདེ་དོན་སོགས་ཀྱི་ཐད་ལ་དུས་ཡུན་རིང་པོ་ནས་རོགས་སྐྱོར་གྱི་ལས་དོན་མང་པོ་ཞིག་གཉེར་གནང་མུས་རེད་ཤག་བདེ་ཆེན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ད་བཀའ་འདྲི་ཞུ་བའི་འགོ་མ་བཙུགས་པའི་གོང་ལ་བདེ་ཆེན་ལགས་ཀྱིས་བཏང་གནང་བའི་ཆོས་དབྱངས་ཀྱི་ཚན་པ་ཐུང་ཐུང་ཅིག་ལས་རིམ་གསན་གཟིགས་གནང་མཁན་ཚོ་ལ་སྤྱན་འབུལ་ཞུ་གི་ཡིན། ད་ལྟ་ཕན་བདེ་ཆེན་ལགས་ཀྱིས་ཅིག་ད་ས་ཁུལ་ག་བ་ག་བ་ལ་ཆོས་དབྱངས་ལེན་གྱི་གོ་སྐབས་བྱུང་ཡོད་ན། ཅིག་ཆོས་དབྱངས་ལེན་སའི་འདུ་ཚོགས་ཆེ་བ་གལ་ཆེ་བ་ཁ་ཤས་ཅིག་གི་མིང་གསུངས་གནང་དང་། དང་གལ་ཆེ་དེ་ཕལ་ཆེར་ད་ལྟ་ཨ་མི་རི་ཀ་ནིའུ་ཡོག་ཁར་ནེ་གི་ཧོལ་ཆགས་བསྡད་ཡོད། 2012ལ་ཕི་ལིབ་གྷ་ལཱས་ཀྱིས་ང་སྐད་བཏང་གནང་བྱུང་། དེ་ནས་ང་སའུཐ་ཀོ་རི་ཡ་ཐེངས་མ་གསུམ་ཕྱིན་པའི། ཧོང་ཀོང་ཐེངས་མ་གསུམ་སླེབས་སོང་། ནི་དེ་ནས་ཐའེ་ཝན་ལ་ངས་ང་གླུ་བཏང་ཡ་གོ་སྐབས་རག་སོང་། ནི་བོད་ལ་ངས་བཏང་མྱོང་། དེ་ནས་དེ་ཚུར་རྒྱ་གར་ལ་ངས་ཅིག་བཏང་ཡ་གོ་སྐབས་བཟང་པོ་ཞེ་དྲག་རག་སོང་། ཨ་ནི་དེ་ནས་ཡུ་རོབ་ཕྱོགས་ལ་ནི་ཡིན་ཤག་ཤག་རེད། ང་སུད་སི་བསྡད་མཁན་སོང་ཙང་སྟབས་བདེ་པོ་འདུག་བོད་ནང་ལ་ཡང་བཏང་ཡ་གོ་སྐབས་བྱུང་སོང་གསུངས་སོང་། བོད་ཀྱི་ས་ཁུལ་ག་བ་ལ་ཆོས་དབྱངས་ལེན་གྱི་གོ་སྐབས་ཐོབ་ཡོད་ན། བོད་ནང་ལ་ཁམས་ཕྱོགས་ད་ལྟ་ངའི་པཱ་ལགས་དགོན་པ་དེ་ཨ་ནི་ལྕོག་རི་དགོན་པ་ཟེར་བྱས་ནས་བྲག་འགོ་དང་གངས་ཅན་བར་དུ་དེ་ཡ་གྲོང་ཁྱེར་ཆུང་ཆུང་ཅིག་ཡོད་རེད། དེ་ཡ་ཆགས་བསྡད་ཡོད་རེད། ཨ་ནི་དེ་ཨ་ནི་ངའི་མི་མང་ཚོ་ལ་ངས་ང་གླུ་དེ་ཨ་ནི་བཏང་ཡ་རག་བྱས་ང་ཞེ་དྲག་དགའ་པོ་བྱུང་། ལགས་ལགས་སེ། ད་བདེ་ཆེན་ལགས་ཀྱིས་ད་མང་ཆེ་ཅིག་ཡུ་རོབ་ཁུལ་ལ་ཆོས་དབྱངས་ལེན་གནང་གི་ཡོད་ས་རེད། དེ་ག་ནང་བཞིན་ད་འཛམ་གླིང་གི་ས་ཁུལ་མང་པོ་ཅིག་ལ་ལེན་གནང་བའི་གི་ཉམས་མྱོང་ཅིག་གསུངས་གནང་སོང་། ཅིག་མི་ཚོགས་ཆེ་ཁག་འདི་འདྲའི་ཐོག་ལ་ཅིག་ཆོས་དབྱངས་ལེན་པའི་སྐབས་སུ་མི་མང་ཚོས་ཅིག་རྣམ་འགྱུར་སྟོན་ཕྱོགས་དགའ་མོས་བྱེད་ཕྱོགས་དེ་ག་འདྲ་འདྲ་ཅིག་ཡོང་གི་འདུག་གས། ང་ག་པར་ཕྱིན་ནའི་ལས་དཔེ་འདྲ་པོ་འདྲ་པོ་རེད་ཤག་ད་ལྟ་ཁོ་རང་རྣམ་པ་ཚོ་ངས་དུས་ཚོད་ང་ཆོས་དབྱངས་འདི་ཨ་ནི་བཏང་པའི་སྐབས་ལ་དཔེ་ཁོ་ར་དཔེ་ཁ་ཤུ་རེ་གོ་རྒྱ་ཞིག་མ་སྐྱོན་བྱས་པའི་གཙོ་བོ་དཔེ་ཞུ་བྱས་ཞུ་བྱས་ཁོ་ཅིག་གསན་གྱི་འདུག་ཚང་མ་ལོ། ཨ་ནི་ཁ་ཤས་ཤིག་ད་དཔེ་སྒོམ་ཁོ་རང་སྐྱོན་ཅིག་ཞུ་གི་འདུག་ཚང་མ་ལོ་གི་གསུང་ཡ་བྱས་ན་ཨ་ནི་སེམས་ལ་དཔེ་ལམ་སང་དེ་མ་ཐག་ཏུ་ཨ་ནི་ལྷོད་པོ་ཞེ་པོ་ཅིག་ཆགས། ཨ་ནི་སེམས་འདི་སྐྱིད་པོ་སྐྱིད་སྣང་ཞེ་པོ་ཅིག་སླེབས་ཀྱི་འདུག་ཟེར་འདི་འདྲ་ཞིག་གསུངས་རེད། ངས་ད་ལྟ་ངའི་ཁོན་སར་ཞུ་ར་ད་དུས་ཚོད་ནང་ངས་མང་ཆེ་ནི་ཨ་ནི་ག་རེ་ཞུ་རེད། ཆོས་ལུགས་འདྲ་མ་འདྲ། མི་རིགས་འདྲ་མ་འདྲ། རྒན་གཞོན་ཚང་མ་ཕྱུག་པོ་ཡིན་ནའི་རེད། སྐྱོ་པོ་ཡིན་ནའི་རེད། འོ་ད་ཚང་མ་ལོ་ཕལ་ཆེར་དཔེ་ཚོར་བ་དེ་ཚང་མ་ལོ་གཅིག་པ་ཅིག་གསུང་གི་འདུག་དེ་ང་གང་མིན་ཚད་དགའ་པོ་འདུག་ཆོས་དབྱངས་ལེན་ཐོག་མ་འགོ་བཙུགས་པ་ནས་བཟུང་པའི་ཅིག་ཆོས་དབྱངས་ཀྱི་འོད་སྡེར་ག་ཚོད་ཅིག་བཏོན་གནང་ཐུབ་ཡོད་རེད་པས། འོད་སྡེར་དང་པོ་དང་གསར་ཤོས་དེ་གི་མིང་གསུངས་གནང་དང་། ང་རང་རང་གི་བདུན་ཙམ་ཞིག་བཏོན་ཡོད། དེ་ནས་ཡང་ང་རང་གཅིག་པོ་མིན་བྱས་གཞས་པ་གཞན་དག་དེ་འདྲ་མཉམ་དུ་མཉམ་འབྲེལ་བྱས་བྱས་ཡང་ག་ལ་གང་འཚམ་ཞིག་བཏོན་ཡོད། འོད་སྡེར་དང་པོ་དེའི་མིང་ལ་བདེ་བ་ཆེ་ཡིན། ཡིན་ནའི་དེ་སྔོན་ལ་ཞུས་ན་ད་ལོ་25ལྔའི་སྔོན་ལ་ངས་དངོས་གནས་དང་པོ་དང་པོ་དང་པོ་དེ་ངས་ལོ་25ལྔའི་སྔོན་ལ་བཏོན་ཤག་དེའི་མིང་ལ་བོ་དྷི་ཅི་ཏ་ཟེར་བྱས། བྱས་བཏོན་ཡོད། དེ་ནས་ཨ་ནི་ད་ལྟ་གསར་ཤོས་དེ་ད་ང་རང་རང་གིས་བཏོན་པའི་གསར་ཤོས་དེའི་མིང་ལ་Jewels བྱས་ནས་སྙིང་རྗེ་པོ་ཞེ་པོ་ཅིག་བཏོན་ཡོད། ད་དེ་ནང་ཆོས་ཀྱི་དཔེ་སྔགས་རྩ་ཆེ་རིགས་བྱས་ཚེ་ཚང་མ་ཚུར་དཔེ་ཐོག་ལ་བསྡོམས་བྱས་ཕྱི་རྒྱལ་གྱི་རོལ་ཆ་དཔེ་སྙན་པོ་ཞིག་བཟོས་བྱས་ད་ལྟ་དེ་རོལ་ཆ་བཟོ་མཁན་དེ་ཨ་ནི་Swiss producer Helge van Dyck ཟེར་མཁན་ཅིག་ཡོད་རེད། ཁོ་རང་གིས་དཔེ་ཡག་པོ་བཟོས་གནང་ཡོད་རེད། ཨ་ནི་ད་ལྟ་དེ་ཚོའི་ནང་ནས་ཨ་ནི་ཁ་ཤས་ཤིག་ལ་ཨ་ནི་སུད་སི་གི་ཨ་ནི་Gold Status བྱས། ཁ་ཤས་ཤིག་ལ་དཔེ་ཐོག་ལ་Platinum Status རག་དེ་འདྲ་ཡོད། ལགས་ལགས་སེ། ད་བདེ་ཆེན་ལགས་གོང་ལ་གསུང་ཡས་བྱས་པ་ཡིན་ན། བདེ་ཆེན་ལགས་ཀྱིས་ཆོས་དབྱངས་ཀྱི་འོད་སྡེར་བཏོན་པ་ཁ་ཤས་ཅིག་ལ་ཡུ་རོབ་ནང་ལ་Gold Status དང་Platinum Status ཐོབ་པ་དེ་འདྲ་ཡོད་གསུངས་སོང་། དེ་གཉིས་ཀྱིས་ག་རེ་ཟེར་གྱི་ཡོད་རེད། Gold Status དེ་སུད་སི་ལ་དཔེར་ན་ཆ་བཞག་ན་འོད་སྡེར་15000་བྲིན་ཐུབ་ཡོད་ན་ཨ་ནི་རག་གི་ཡོད། སྔ་མོ་སྔ་མོ་ཡིན་ན་Gold Status དེ་ཨ་ནི་25000་འི་སྒང་བྲིན་ཡོད་ན་རག་གི་ཡོད་རེད། ད་དེང་སང་རྣམ་པ་ཚོ་མཁྱེན་གསལ་རེད། CD sale ཅིག་དཔེ་སྐྱོ་བོ་ཆགས་བསྡད་ཡོད་རེད། རེད་རེད་རེད། 15000་ཚོང་ཐུབ་དུས་སྒང་དེ་ཞེ་དྲག་ཡིན་པ་གོ་གི་ཡོད། ཨ་ནི་Platinum དེ་ནི་25000་བརྩི་བ་རེད། དེང་སང་གི་དུས་ཚོད་ལ་ནི་Gold Status, Platinum Status རག་དུས་སྒང་ལ་ནི་ཞེ་དྲག་ཡིན་པ་ཧ་ལས་པ་བརྩི་བ་རེད། ད་རིང་མིན་ཟླ་ཤས་ནང་ལ་འོད་སྡེར་གསར་པ་བཏོན་ཡས་ཀྱི་འཆར་གཞི་དང་དམིགས་ཡུལ་དེ་འདྲ་ཡོད་ན་མེད་ན་ལབ་ནས་བཀའ་འདྲི་ཞུ་གི། གལ་ཏེ་ཡོད་པ་ཡིན་ན་འོད་སྡེར་དེ་གི་མིང་དང་འོད་སྡེར་དེ་ག་རེ་སྐོར་ལ་ཆགས་ཀྱི་རེད། ད་ལྟ་ང་གཅིག་བཏོན་པའི་སྒང་ཡིན། དེའི་མིང་ལ་ཨིན་ཇིའི་མིང་སྙིང་རྗེ་མོ་ཞིག་བཏགས་ཡོད། Day Tomorrow ཞུ་ཡ་ཅིག་ཨ་ནི་དེ་ང་རང་ཚོ་བོད་སྐད་ཐོག་ལ་གོ་བ་དེ་ག་འདྲ་ཞིག་ཡོད་ཞུས་ན། མ་འོངས་པ་ལ་ཨ་ནི་དཔེ་འབྲས་བུ་ཡག་པོ་ཞིག་དགོས་ཀྱི་འདུག་ན། ཨ་ནི་སོན་ཡག་པོ་ཞིག་ཨ་ནི་དེ་རིང་བཏབ་དགོས་པ་རེད་ཟེར་བྱས་ནས། ཨ་ནི་ཡང་དམིགས་བསལ་ག་རེ་ཡོད་ཞུས་ན། ད་རིང་ངས་ད་ལྟ་བར་དུ་ཆོས་དབྱངས་འདི་ག་དེ་དཔེ་རོལ་ཆ་ཡིན་ན་ཤུགས་དལ་བའི་ཐོག་ལ་མི་ཚང་མ་ལྷོད་ལྷོད་ཆགས་ཡ་ཞིག་བཏང་ཡོད་རེད། ད་ད་རིང་འདི་གང་Day Tomorrow ཞུ་ཡ་འདི་གང་ཨ་ནི་དཔེ་དམིགས་བསལ་གྱི་ཨ་ནི་དཔེ་རོལ་ཆ་དཔེ་ཁ་ཤོ་modern དཔེ་དཔེ་ས་ཨ་ནི་དངོས་གནས་དང་འཁྲུག་པ་ལག་ཏེས་འཁྲུག་པ་བྱས། ཨ་ནི་ངོ་ཐོག་རང་ཁ་ཤོ་རེད། ངས་དེ་དམིགས་ཡུལ་ག་རེ་རེད་ཞུས་ན། ང་རང་ཚོ་ཆོས་དོ་སྣང་ཡོད་མཁན་གཅིག་པོ་མིན་པ་དཔེ་དངོས་གནས་མི་དཔེ་ཚང་མ་ལ་དཔེ་དོ་སྣང་བྱེད་དགོས་ཡ་ཞིག་ཨ་ནི་ངས་བཟོ་ཡ་ཐབས་ཤེས་བྱེད་ཀྱི་ཡོད། ད་དེ་ངས་བྱེད་ཐུབ་ཡོད་མེད་ངས་ཧ་གོ་གི་མི་འདུག་ཡིན་ནའི་ཨ་ནི་ངས་འདུག་སེ་རེ་བ་ཞིག་རྒྱག་གི་ཡོད། ལགས་ལགས་སེ། འོད་སྡེར་དེ་ག་དུས་ཐོན་གྱི་རེད་པས། འོད་སྡེར་དེ་ད་ལྟ་སུད་སི་གི་Universal Music གི་ཨ་ནི་ཟླ་བ་ལོ་རྗེས་མ་ཟླ་བ་གཉིས་པའི་ནང་སྟོན་གྱི་རེད། བདེ་ཆེན་ལགས་ཀྱིས་སྔགས་དང་ཞལ་འདོན་གྱི་ཅིག་དབྱངས་བཏང་ཡས་དེ་ཐོག་མ་ག་དུས་འགོ་བཙུགས་རེད་པས། འདི་ག་འདྲ་བྱས་ནས་འགོ་བཙུགས་པའི་ཆགས་རེད་པས། ད་འདི་ང་ཆུང་ཆུང་བུ་མོ་ཆུང་ཆུང་ཞིག་ཡིན་དུས་སྒང་ནས་ང་ནང་ཆོས་ཀྱི་ཆོས་ནང་དོ་སྣང་ཞུ་ཞུ་མཁན་ཞིག་ཡོད། ད་ངའི་རྨོ་ལགས་དམ་པ་དེ་གིས་ང་སློབ་གྲྭ་འགྲོ་འགྲོ་གོང་ལ་ནི་ཡིན་གཅིག་མིན་གཅིག་ཨོཾ་ཨ་ར་པ་ཙ་ན་ཏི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 ་སྐྱོར་བར་བྱས་ནས་རྟག་པར་ཞོགས་ད་རེ་གསུང་གི་རེད། ངས་དེ་སློབ་གྲྭ་ལ་དུས་ཅིག་སྐྱོར་བྱེད་དུས་སྒང་ཨ་ནི་ང་སློབ་གྲྭ་འགྲོ་ས་ནི་རོགས་པ་ནི་ཚང་མ་ལ་སུད་སི་ཕྲུ་གུ་རྐྱང་རེད། བོད་པའི་ཕྲུ་གུ་ཅིག་ཡོད་མ་རེད། དེ་ནས་སུད་སི་ཕྲུ་གུ་དེ་ཚོ་གང་ཚ་གང་ཚ་བསམ་ནས་ངའི་མཉམ་དུ་འདྲ་འདྲ་འདྲ་སྐྱོར་གི་རེད། ཨ་ནི་སྙིང་རྗེ་མོ་ཞེ་དྲག་ཡོད། དེ་ནས་ཡར་ཡར་ཆེར་འགྲོ་དུས་སྒང་ལ་ནི་སྤྱིར་བཏང་གི་ང་རང་ཚོ་གི་ནང་ཆོས་ཀྱི་ཅིག་ཆོས་དབྱངས་དེ་ཚོ་ཅིག་གོ་དུས་སྒང་ལམ་སང་སོ་སོ་གི་ཚོར་བ་དེ་སྐྱིད་པོ་ཞེ་པོ་ཞིག་སླེབས་ཡོད་རེད། ང་རང་ཚོ་དེ་གོ་གི་ཡོད་ཙང་། ཨ་ནི་ཕྱི་རྒྱལ་ཁག་ལ་ཡང་དེ་འདྲ་ཅིག་བཏང་ག་འགྲོ་དུས་ཡང་ཁོ་རང་ཚོ་ཚོར་བ་སྐྱིད་པོ་སྣང་བ་ད་ག་རང་ཅིག་ཡོང་གི་མི་འདུག་ཨ་ནི་དེ་སོང་ཙང་ང་རང་རང་གི་ཨ་ནི་ད་ལྟ་ཆོས་དབྱངས་འཐེན་བཞག་པ་དེ་ཚང་མ་ད་ང་གདངས་དེ་ག་དེ་ང་རས་བཟོས་པའི། ཨ་ནི་དེ་བཟོས་པའི་ཐོག་ནས་ཕྱི་རྒྱལ་ཨ་མཆོག་འདི་པའི་ཐོག་ལ་ཤུགས་རྣ་བ་འགྲོ་པོ་ཞིག་ཡོད་ས་རེད་བ། ཨ་ནི་འདི་ཁོ་རང་ཚོ་གཟིགས་ཀྱི་རེད། ད་ཁྱེད་རང་ཚོ་ནམ་རྒྱུན་ཨ་ནི་ཚོ་ཞལ་འདོན་སྐྱོར་ནའི་རེད། སྐུ་ཞབས་ཚོ་ཞལ་འདོན་སྐྱོར་གནང་ནའི་རེད། དེ་ཁོ་རང་ཚོ་སེམས་ཞེ་དྲག་འཇུ་པོ་ཅིག་བྱེད་ཐུབ་མི་འདུག་གོམས་མེད་ཙང་ཏོག་ཙམ་ཁག་པོ་འདུག་ཡིན་ནའི་ཁྱེད་རང་གི་སྔགས་དེ་བཏང་སྟངས་དེ་ཁོ་རང་ཚོ་སེམས་དེ་ནང་ཏག་ཏག་འཛུལ་གྱི་འདུག་དེ་ཞེ་དྲག་ཡག་པོ་རེད་ཤག་ཟེར་ནས། ཨ་ནི་དེ་འདྲ་རེད་ཞེས་ཨ་ནི་ཁོ་རང་ཁོ་རང་འདི་འདྲ་རེད་ཆགས་སོང་། ངས་ཅིག་དེ་འདྲ་ཅིག་བཟོས་ནས་ཞེ་པོ་ཅིག་སྐད་གྲགས་ཆེན་པོ་རེད་ཆགས་ཡོད་རེད་བསམ་རེ་བ་བརྒྱབ་བྱས་དེ་འདྲ་བྱས་མ་རེད། དེ་ཁོ་རང་ཁོ་རང་འདི་འདྲ་རེད་ཆགས་སོང་། དེ་ང་ད་ཞེ་པོ་ཞེ་མཚན་གྱི་དོན་ལ་དགའ་བོ་ཞེ་དྲག་འདུག་བདེ་ཆེན་ལགས་ཀྱིས་ཆོས་དབྱངས་དང་ཅིག་གི་གླུ་གཞས་འདི་འདྲའི་ལེན་པའི་ཞོར་ལ་ཅིག་བོད་ནང་ལ་རོགས་སྐྱོར་གྱི་ཕྱག་ལས་འདི་འདྲའི་ཡང་ཅིག་གི་དུས་ཡུན་རིང་པོ་ནས་གནང་བའི་ཅིག་གི་ཉམས་མྱོང་ཅིག་འདུག་བོད་ནང་ལ་བདེ་ཆེན་ལགས་ཀྱིས་ཅིག་གི་ཕྱག་རོགས་གཙོ་ཆེ་བ་ཅིག་ཕན་ཐོགས་གཙོ་ཆེ་བ་ག་རེ་ར་ཅིག་སྒྲུབ་ཐུབ་ཀྱི་འདུག་ད་བོད་ནང་ལོགས་ལ་ལས་ཀ་དངོས་གནས་གལ་ཆེན་པོ་མང་པོ་ངས་བྱེད་ཐུབ་འདུག་ད་ཐོག་མར་འགོ་ཚུགས་ཡ་དེ་ངའི་ཕ་མ་གཉིས་ཀྱིས་ བསགས་པའི་ལོ་30་མན་ཙམ་ཞིག་གོང་ནས་བོད་ལ་དགོན་པ་ཉམས་གསོ་སྐྱོན་ཡ་ཡིན་ནའི་རེད། སྨན་ཁང་ཅིག་མི་མང་ཚོ་སྨན་ཁང་ཅིག་བཙུགས་གནང་ཡིན་ན་དེ་ཚོ་དབུ་བཙུགས་གནང་བ་རེད། ངའི་ཨ་མ་ལགས་དམ་པ་དེ་ཡེ་ཤེས་ཚེ་རིང་ལགས་2005་ལ་གཤེགས་སོང་ང་། ཨ་ནི་དེ་ནས་བཟུང་བྱས་ང་ཚོ་སྤུན་ཀྱག་བུ་མོ་གསུམ་ཡོད། སྒྲོལ་དཀར་ལགས་བྱས་དེ་ག་ལ་ང་ཚོ་གསུམ་གྱིས་ཨ་ནི་མུ་མཐུད་བྱས་སྨན་ཁང་དེ་ཅིག་རྒྱབ་སྐྱོར་བྱས། ཨ་ནི་དེ་ནང་ནས་ང་གཞས་ཅིག་ཁ་ཤོར་ད་གཞས་པ་ཡིན་པའི་ཐོག་ནས་ནི་རོགས་རམ་ཚོགས་པ་ཡིན་ནའི་རེད། མི་སྒེར་གྱི་དེ་འདྲའི་ཡིན་པའི་ཐོག་ལ་རོགས་རམ་བྱེད་ཀྱི་བྱས་ནས་ཚུར་འབྲེལ་བ་བྱས་པ་དེ་འདྲ་རེད། ག་འདྲ་དེ་འདྲའི་ཐོག་ནས་ཕན་ཐོགས་ཞེ་དྲག་བྱུང་སོང་། 2010་ལ་ནི་ང་རང་རང་གི་ཡང་རོགས་ཚོགས་གསར་པ་ཅིག་རོགས་སྐྱོར་ཚོགས་པ་གསར་པ་ཅིག་བཙུགས་པ་ཡིན། བདེ་བ་ཆེ་ཕའུན་ཌེ་ཤན་ཞུ་ཡ་ཅིག་འདི་ག་འདྲ་བྱུང་བ་རེད་ཞུ་ན། ད་ལྟ་བི་ཡོན་ཌི་གི་པྲོ་ཇེཀ་ཊི་ཐོག་ནས་ཨ་ནི་ཞུ་ཞིག་ཁ་ཤོར་རེད། ཕན་ཐོགས་ཆེན་པོ་བྱུང་སོང་། འདི་རོགས་སྐྱོར་འདི་ཐོག་ནས་བོད་ལ་ཨ་ནི་ཕལ་ཆེར་པྲོ་ཇེཀ་འདྲ་མ་འདྲ་གལ་ཆེན་པོ་ཅིག་བདུན་ངས་རོགས་པ་བྱེད་ཐུབ་འདུག་བོད་ནང་ལ་ད་ཅིག་འདས་པའི་ལོ་ཁ་ཤས་ཀྱི་རིང་ལ་ལས་འཆར་འདི་འདྲའི་བདུན་གྱི་ཐོག་ལ་པྲོ་ཇེཀ་བདུན་ཙམ་ཅིག་གི་ཐོག་ལ་བདེ་ཆེན་ལགས་ཀྱིས་ཕྱག་རོགས་གནང་གི་ཡོད་གསུངས་སོང་། འདི་ཚོ་ཅིག་ཆ་ཚང་མ་གསུངས་པ་ཡིན་ནའི་ཁ་ཤས་ཅིག་གི་སྐོར་གསུངས་གནང་དང་། དུས་མཉམ་དུ་ཅིག་ལས་འཆར་འདི་ཚོ་ཐོག་ནས་ས་གནས་བོད་མི་ཚོ་ལ་ཅིག་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ག་འདྲ་ཅིག་ཡོང་གི་འདུག་དགོངས་ཀྱི་འདུག་ལགས། ཕན་ཐོགས་པའི་ཁ་ཡོད་ལག་ཡོད་ཅིག་ཡོང་བཞིན་པ་རེད། ག་རེ་ཞུ་ན་དཔེར་ན་ཆ་བཞག་ན་ངས་ད་ལྟ་2010་ལ་ངས་འཚེམ་བཟོ་ཁང་ཅིག་བཙུགས་པ་ཡིན། འཚེམ་བཟོ་ཁང་དེ་ནང་ལ་ད་ལྟ་ལོ་བཞིའི་ནང་ལ་མི་100་ལྷག་ཙམ་ཞིག་ཐོན་བྱས། ཨ་ནི་100་དེ་ནས་ཕྲུ་གུ་67་གྱིས་ད་བད་པ་རུ་ལ་ཁོ་རང་ཚོ་རང་གི་ཚོང་ཁང་ཟིན། ཁོ་རང་ཚོ་རང་གི་འཚོ་བ་བད་ཐོག་ར་ཡག་པོ་ཅིག་ཐོག་ནས་སྐྱེལ་ཐུབ་བྱས་དཔེ་རང་ཡག་པོ་ཡོང་གི་འདུག་ཨ་ནི་དེ་ནང་བཞིན་ཨ་ནི་མོ་ཊའི་བཟོ་བཅོས་སློབ་གྲྭ་ཅིག་འགོ་བཙུགས་ཐུབ་སོང་། དེ་ནང་ལ་ཕྲུ་གུ་20་ཅིག་སློབ་སྦྱོང་བྱས་བྱས་ཨ་ནི་ལོ་2་རིང་ལ་ཁོ་ཚོ་མོ་ཊའི་བཟོ་བཅོས་སློབ་སྦྱོང་ཧུར་ཐག་བྱས་བྱས་ཨ་ནི་མང་ཆེ་ད་བད་ཁོ་རང་ཚོ་བད་རང་མགོ་ཐོན་བྱས་ཨ་ནི་ལས་ཀ་བྱེད་ས་ས་ཆ་རག་ཤག་ཨ་ནི་ཁ་ཤས་ཤིག་ཨ་ནི་ད་དུང་བད་མུ་མཐུད་བྱས་ཕ་རང་ལས་ཀ་བྱས་བྱས་བསྡད་ཡོད། ཨ་ནི་གང་མིན་ཚེ་དངོས་གནས་རང་ཕའི་ཁ་ཡོད་ལག་ཡོད་ཕན་ཐོགས་བྱུང་གི་འདུག་བོད་ནང་གི་ལས་འཆར་དེ་ཚོ་བོད་པའི་ས་ཁུལ་ག་བ་ག་བ་ལ་ཅིག་ལག་བསྟར་གནང་གི་ཡོད་རེད་རྣམ་པ་ཚོས། ལས་འཆར་དེ་ཚོ་མང་ཆེ་ཨ་ནི་བོད་ཁམས་ཕྱོགས་སྤྱི་བོར་བྱེད་ཀྱི་ཡོད། འདི་དང་དུས་མཚུངས་པའི་ཡང་ང་རང་ཚོ་བཙན་བྱོལ་ནང་གི་སློབ་གྲྭ་དང་ཚོགས་པ་སྒྲིག་འཛུགས་ཁ་ཤས་ཅིག་ལ་བདེ་ཆེན་ལགས་ཀྱིས་མཐུན་འགྱུར་རོགས་རམ་ཕན་ཐོགས་དེ་འདྲས་སྒྲུབ་ཐུབ་ཡོད་ས་རེད། འདི་སྐོར་ལ་ཅིག་གསུངས་གནང་དང་། ད་ལྟ་ང་རང་སུད་སི་ནས་ལ་བསྡད་ཀྱི་ཡོད་པའི་ཐོག་ནས་ད་ལྟ་ང་ཚོ་རི་ཀོན་དགོན་པ་ཡང་ངས་ཕྱག་རོགས་ཞེ་དྲག་ཡག་པོ་ཞུ་ཐུབ་སོང་། དེ་ནས་ཡང་ཟླ་བ་ཚོགས་པ་ཁག་ལ་ནི་བོད་པའི་འཁྲབ་ཆས་དང་དེ་འདྲས་ཀྱི་ད་རིག་གཞུང་སྲུང་སྐྱོབ་ཀྱི་ཕྱག་ལས་གནང་མཁན་ཚོ་ལ་ནི་ཕྱག་རོགས་ཡག་པོ་ཞུ་ཐུབ་ཀྱི་འདུག་དེ་ནས་ཨ་ནི་རྒྱ་གར་རྡ་རམ་ས་ལ་ཕྱོགས་ལ་ནི་ད་ནི་སུད་སི་ལ་འཚེམ་བཟོ་མེ་ཤིན་འཁོར་ལོ་བཟོ་མཁན་བཟོ་གྲྭ་སྐད་གྲགས་ཆེན་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་ཁོ་རང་སྦྱིན་བདག་དེ་གིས་ང་ཡང་འབྲེལ་བ་གནང་བྱས་ཁྱེད་རང་བོད་དོན་ཞུ་བྱས་བོད་རོགས་རམ་ཞུ་ཡག་པོ་བྱེད་ཀྱི་འདུག་ཨ་ནི་ཁོ་རང་ཚོས་ནས་འདི་ལ་རྒྱབ་སྐྱོར་བྱེད་མཁན་འགྲོ་གི་འདུག་ཨ་ནི་འཚེམ་བཟོ་འཁོར་ལོ་སྤུས་དག་པོ་ཞེ་པོ་ཅིག་ཏན་ཏན་ཅིག་གིས་ཨ་ནི་ཁོ་ཚོ་ཕལ་ཆེར་བོད་40 50་ཙམ་ཞིག་ཨ་ནི་ཞལ་འདེབས་གནང་བྱུང་། ཨ་ནི་འདི་ངས་རྡ་རམ་ས་ལ་ཨ་ནི་འཚེམ་བཟོ་ཁག་ལ་ངས་ཕུལ་ཐུབ་སོང་། ཨ་ནི་དེ་མིན་པ་ད་ལྟ་རྡ་རམ་ས་ལ་ད་ལྟ་TCV་ལ་ཨ་ནི་ཕྱག་རོགས་དེ་ཞུ་ཐུབ་སོང་། དེ་ནས་བོད་གཞུང་ཟློས་གར་རེ་ཀོར་ཌིང་སི་ཊུ་ཌི་ཡོ་གསར་པ་ཞིག་བསྐྱོན་སོང་། དེ་ལ་དེ་ཕྱག་རོགས་ཞུ་ཐུབ་སོང་། ཨ་ནི་གལ་ཆེ་ཤོས་ང་རང་དགའ་པོ་ཞེ་པོ་ཞིག་ག་རེ་བྱུང་ཞུས་ན། ང་ཀོ་རི་ཡ་ལ་གཞས་གཏོང་གར་འགྲོ་དུས་སྒང་ལ་ཨ་ནི་ཕ་གིའི་ཤེས་རིག་བཀའ་བློན་ཞིག་ཨ་ནི་བྱུང་གནང་ཤག་ཁོ་རང་གིས་ཁྱེད་རང་ཚོ་བོད་པའི་རིག་གཞུང་འདི་དག་ཞེ་པོ་ཅིག་གང་མིན་ཟེར་བའི་ཡག་པོ་ཅིག་རེད་ཤག་ཁྱེད་རང་ད་ལྟ་དབྱངས་ཆོས་དབྱངས་བཏང་བ་དེ་ཁོ་རང་རང་པའི་སེམས་དེ་ཞེ་པོ་ཅིག་ཁུག་སོང་། ཨ་ནི་ཁོ་རང་རང་པའི་ཐོག་ལ་ཨ་ནི་ཀོམ་པིའུ་ཊར་གསར་པ་གསར་རྐྱང་ཅིག་150་ཅིག་ཨ་ནི་བོད་དོན་བོད་པའི་ཕྱོགས་ལ་ཕུལ་འདོད་འདུག་ཨ་ནི་ག་པར་བཏང་ག་གསུངས་འདུག་ཨ་ནི་འདི་ངས་རྡ་རམ་ས་ལ་TCV་ལ་ཡ་ཕུལ་ཡ་ཞེ་དྲག་ཏག་བཟོ་ཐུབ་སོང་། འདི་ང་དགའ་པོ་ཞེ་དྲག་བྱུང་། ད་ནི་ཚང་མ་འབྱོར་གནང་རྗེས་ཁོ་རང་ཚོ་དཔེ་ཕན་ཐོགས་ཡག་པོ་འདུག་གསུངས་འདུག་བདེ་ཆེན་ལགས་ཀྱི་རྒྱབ་ལྗོངས་ལོ་རྒྱུས་ཐུང་ཐུང་ཅིག་ངོ་སྤྲོད་གནང་དང་། ང་སུད་སི་སླེབས་དུས་སྒང་ལོ་3་ཡིན། ཨ་ ང་རའི་ཕ་མ་བྱས། ང་རའི་སྤོ་ལགས་རྨོ་ལགས་བྱས། ང་རའི་ཨ་ཞང་ལགས་བྱས། སྲིང་མོ་ལགས་བྱས། ང་རང་ཚོ་ཚང་མ་རུག་རུག་བྱས་སུད་སི་ལ་དཔེ་ཁོ་རང་ཕེབས་ཐུབ་པའི་བཀའ་དྲིན་གྱིས་ང་རང་ཅིག་ནང་མི་དཔེ་ཞེ་པོ་ཞེ་པོ་ཅིག་ནང་ལ་དཔེ་འཚར་ལོངས་བྱེད་ཐུབ་པའི་དཔེ་ཞེ་པོ་ཞིག་དགའ་ཚོར་ཡོད། དེ་ནས་ང་སློབ་གྲྭ་ཆ་ཚང་དེ་ག་དེ་བྱས་རྗེས་མ་ང་ཚོང་གི་སློབ་སྦྱོང་སྦྱངས་པ་ཡིན། ཚོང་པའི་སློབ་སྦྱོང་བྱས། དེ་ནས་ང་རའི་བཟའ་ཚང་ཁ་ཐུག་ལི་ཐང་ཌོག་ཊར་ཤཱཀ་ཅེས་ཁོ་རང་སྨན་པ་རེད། ང་གཉིས་ད་ཆང་ས་བརྒྱབ་ནས་ད་ལོ་30་ཕལ་ཆེར་34་འགྲོ་གི་ཡོད། བུ་མོ་ཆེན་པོ་གཅིག་གཉིས་ཡོད། སོ་སོ་རང་མི་ཚེ་འདི་ནང་ཞེ་པོ་ཞིག་ལམ་འགྲོ་དང་སྐྱིད་པོ་ཡག་པོ་ཞིག་བྱུང་ཡོད་པ་དེ་ཨ་ནི་དགའ་ཚོར་བའི་ཐོག་ནས་མི་གཞན་དག་ལ་ག་ཚོད་ཅིག་ཕན་ཐོགས་ཡག་ཅིག་འདུག་གས་ཡོད་པ་དེ་ངས་གོ་སྐབས་དེ་ལེན་བྱས་ངས་བྱེད་ཀྱི་ཡོད། ད་ང་རྒྱུན་རིང་ལོས་བྱེད་ཐུབ་ཡོད་མེད་ངས་ཧ་གོ་མེད། ད་ཡིན་ནའི་ད་ལྟ་བྱས་པའི་སྐབས་དེ་ངས་བྱས་ཡོད་པའི་སྐབས་ལ་ང་བྱེད་ཡག་དགའ་པོ་འདུག་ད་རིང་གི་དྲ་བརྙན་གླེང་མོལ་ལས་རིམ་གྱི་བཀའ་འདྲི་ཞུ་ས་དེ་སུད་སི་གྲོང་ཁྱེར་ཛུ་རིག་ཁུལ་ལ་གནས་སྡོད་གནང་མཁན་བདེ་ཆེན་ཤཱཀ་དག་གསལ་ལགས་ཡིན། བདེ་ཆེན་ལགས་ཀྱིས་ང་ཚོའི་ལས་རིམ་ལ་ཕེབས་ནས་གནད་དོན་མང་པོ་ཞིག་ཐོག་ལ་བཀའ་མོལ་གནང་བ་ལ་ཐུགས་རྗེ་ཆེ་ཞུ་གི་བདེ་ཆེན་ལགས། ལགས། དེ་རིང་ང་ནི་ Voice of America ལ་ནི་བཀའ་མོལ་ཞུ་ཡ་རག་དེ་ངས་གོ་སྐབས་གནང་བ་དེ་ཐུགས་རྗེ་ཆེ་ཞུ་ཡས། རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ་ཞུ་རྒྱུ་དང་ང་ཚོའི་ཐེངས་རྗེས་མའི་ལས་རིམ་ནང་བསྐྱར་དུ་མཇལ་ཡོང་། ཚང་མ་བཞུགས་གདན་འཇགས་རོགས།